ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་རིང་བུད་མེད་འོས་འཕེན་པ་ཚོའི་གནད་དོན་གཙོ་བོ་ནི་མངལ་ནས་ཕྲུ་གུ་བཏོན་རྒྱུ་དང་ཕྲུ་གུ་སྐྱེ་མིན་འདེམས་ཀ་བྱེད་རྒྱུའི་ཐོབ་ཐང་སྐོར་ལ་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་བུད་མེད་རྣམས་ཀྱིས་མངལ་ནས་ཕྲུ་གུ་བཏོན་རྒྱུ་ཙམ་མ་ཡིན་པར། སྤྱི་ཡོངས་གནད་དོན་ལ་དོ་སྣང་བྱེད་ཀྱི་ཡོད་པ་ལྟར། ཆབ་སྲིད་དྲིལ་བསྒྲགས་ནང་དཔལ་འབྱོར་དང་འཕྲོད་བསྟེན་ལྟ་སྐྱོང་བརྒྱུད་འོས་འཕེན་པར་འབྲེལ་བ་མཐུད་ཐབས་བྱེད་བཞིན་ཡོད། མི་ནི་སོ་ཊ་ནས་འོས་འཕེན་པ་རི་བེ་ཀ་ཇོན་སན་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཐག་གཅོད་ཡང་དག་པ་གནང་བ་ལ་བསྔགས་བརྗོད་བྱས་ཡོད་པ་རེད། Things about the environment are very important. I think the economy. ངའི་བསམ་ཚུལ་ལ་ཁོར་ཡུག་གནད་དོན་དེ་གལ་ཆེན་པོ་ཞེ་དྲག་རེད། དཔལ་འབྱོར་དང་འཕྲོད་བསྟེན་ལྟ་སྐྱོང་ནི་དེ་དེ་བཞིན་དུ་གལ་ཆེན་པོ་རེད། ང་རང་སྨན་ཞབས་པ་ཡིན་ཙང་ད་དུང་སྨན་ཁང་ནང་ཏོག་དབྱིབས་ནད་པ་མཐོང་གི་འདུག་མི་ཚོས་ང་ཚོ་ཏོག་དབྱིབས་ཡོལ་བའི་དུས་ཚོད་ནང་ཡོད་རེད་ཟེར་གྱི་ཡོད། འོན་ཀྱང་དངོས་གནས་ང་ཚོ་རིམ་པ་དེར་སླེབས་མེད་རེད། བྱེད་དུས་ཕོ་བྲང་དཀར་པོར་ཚན་རིག་ལ་ཡིད་ཆེས་བྱེད་མཁན་ཞིག་ཡོད་པ་དེ་ནི་ཡག་པོ་རེད་ཅེས་བརྗོད་འདུག། Having somebody that believes in science in the White House is a good thing. ཡང་ནེ་ཝ་ཌ་ནས་འོས་འཕེན་པ་ཇུ་ལི་བེམ་གྱིས་ཌོ་ནལ་ཊམ་ལ་རྒྱལ་ཁ་ཡང་བསྐྱར་ཐོབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། There was no war. There was harmony. There was peace. ཁོ་རང་གི་དཔལ་འབྱོར་གནས་སྟངས་ཡག་པོ་བཟོས་སོང་། དེ་དུས་དམག་མེད་པར་འཆམ་མཐུན་ཞི་བདེ་བག་ཕེབས་རེད། དེ་དུས་ང་ཚོ་ཚང་མ་ལས་ཀ་བྱེད་ཀྱི་ཡོད། མོ་ཊའི་སྣུམ་གྱི་རིན་པ་ཡང་སྤྱིར་བཏང་རེད། ཁོ་རང་ནི་མི་ཧ་ལས་པའི་ཡག་པོ་རེད། ཁོ་རང་གིས་སོ་སོའི་རྒྱལ་ཁབ་ལ་བརྩེ་བ་ཡོད་པ་དང་ང་ཚོས་ཁོ་རང་བསྐྱར་དུ་འདེམས་ཀྱི་ཡིན་ཅེས་བརྗོད་འདུག། སྲིད་འཛིན་བྷའི་ཌེན་གྱིས་ཕོ་བྲང་དཀར་པོའི་བུད་མེད་ཀྱི་འཕྲོད་བསྟེན་སྐོར་ཉམས་ཞིབ་ལས་གཞི་བརྒྱུད་བུད་མེད་འོས་འཕེན་པ་རྣམས་ཀྱི་བློ་འགུག་ཐབས་གནང་བཞིན་འདུག། སྤྱི་ཡོངས་སྨན་གྱི་སྡེ་ཚན་ལ་བལྟས་ན་ཡར་རྒྱས་དང་བཟང་ཕྱོགས་ཀྱི་འགྱུར་བ་ཇི་ཙམ་ཕྱིན་པར་བསམ་བློ་ཞིག་གཏོང་དང་། དེ་ཚོའི་ནང་བུད་མེད་ལ་དམིགས་སུ་བཀར་མེད། ཁྱེད་ཚོའི་ཆེད་དུ་ཉམས་ཞིབ་བྱེད་རྒྱུ་དེ་དུས་ཚོད་ཞེ་དྲག་འགོར་བ་རེད་ཅེས་གསུངས་འདུག། བྷའི་ཌེན་འཛིན་སྐྱོང་གིས་ཨ་མའི་ཉིན་མོར་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་བསྒྲགས་ཤིག་བཏང་པའི་ནང་ལ། ཊམ་གྱིས་ཕྱི་མི་གནས་སྤོ་བའི་ནང་མི་ཁ་བྲལ་གཏོང་རྒྱུའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་ཚུལ་དུ། འོས་འཕེན་པ་རྣམས་ཀྱིས་ཁྱེད་རང་ཚོའི་མི་ཚེ་ནང་གི་ཨ་མར་རོགས་པ་བྱེད་དགོས་ན་ཊམ་བཀག་རྒྱུ་དེ་རེད་ཅེས་བརྡ་ལན་བཏང་འདུག། སྐུ་ཞབས་ཊམ་གྱིས་རྙིང་ཞེན་ལྟ་བ་འཛིན་པའི་ཡེ་ཤུ་བུད་མེད་རྣམས་དང་ཐུག་པའི་སྐབས་ལ། ཁོང་གིས་ཡུ་རོབ་ནང་ཞི་བདེ་བཟོ་རྒྱུ་ཡིན། སྲིད་འཛིན་གྱི་རྒྱལ་ཁ་ཐོབ་པའི་རྗེས་ལ་ཕོ་བྲང་དཀར་པོའི་ལས་ཁུངས་ལ་མ་སླེབས་པའི་སྔོན་ལ། ངོས་ཀྱིས་ཨུ་རུ་སུ་དང་ཡུ་ཀེ་རེན་དབར་གྱི་དམག་འཁྲུག་ཚབས་ཆེན་པོ་དེ་ཞི་འགྲིག་བྱ་རྒྱུ་ཡིན་ཅེས་གསུངས་འདུག། སྐུ་ཞབས་ཊམ་གྱིས་ཁྲིམས་འགལ་གནད་དོན་དང་ཕྱི་མི་གནས་སྤོས་ལ་མཁྲེགས་པོ་གནང་འཆར་གྱི་བརྡ་ལན་བཏང་སྟེ། བུད་མེད་འོས་འཕེན་པ་རྣམས་ཀྱི་འདོད་པ་བསྟུན་ཐབས་གནང་བཞིན་ཡོད་པ་རེད། ངའི་བསམ་ཚུལ་ལ་གྲོང་ཁྱེར་གྱི་མཐའ་འཁོར་གྱི་ཁྱིམ་ཚང་གི་ཨ་མ་ཚོས་བདེ་འཇགས་ངང་བསྡད་འདོད་ཡོད་པ་ལྟར་དུ། དེའི་ཆེད་དུ་ངས་ལས་ཀ་ཡག་པོ་བྱས་ཡོད་དྲན་གྱི་ཡོད། འོན་ཀྱང་ཁོང་ཚོས་རྒྱན་ཆ་དང་སྦ་ཁུག་གློག་ཆས། ཆུ་ཚོད། དངུལ་དམར་པོ་ཚང་མ་བཅོམ་གྱི་ཡོད་རེད། དེ་ནས་མི་དེ་ཚོ་ཡང་བསྐྱར་ཚུར་སླེབས་ནས་ག་རེ་བྱས་སོང་ཟེར་གྱི་ཡོད། གལ་སྲིད་ཁྱེད་རང་ལ་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་དང་ཁྲིམས་འགལ་གྱི་མི་ཚོས་སྒེའུ་ཁུང་ནས་བལྟས་ནས་ནང་ལ་འཕྲོག་བཅོམ་བྱེད་དགོས་ཀྱི་མེད་ན། ཁྱེད་ཚོས་འོས་ཤོག་ལམ་ནས་མི་དྲང་ཚུགས་མེད་མཁན་ཇོ་བྷའི་ཌེན་གང་མགྱོགས་ཕུད་དགོས་ཀྱི་རེད་ཅེས་གསུངས་འདུག། ཨ་མི་རི་ཀའི་བུད་མེད་དང་ཆབ་སྲིད་ལྟེ་གནས་ཁང་གིས་སྤྱི་ལོ་1980ལོ་ནས་བཟུང་འོས་ཤོག་རིམ་པར་སྐྱེས་པ་ལས་བུད་མེད་ཀྱི་འོས་ཤོག་མང་བ་འཕངས་ཡོད་རེད་ཅེས་བརྗོད་འདུག། 2020ལོའི་འགྲན་བསྡུར་སྐབས་ལ་སྐུ་ཞབས་ཊམ་དང་བསྡུར་ན་སྐུ་ཞབས་བྷའི་ཌེན་ལ་བུད་མེད་ཀྱི་འོས་ཤོག་11%མང་བ་ཐོབ་ནས་རྒྱལ་ཁ་ཐོབ་ཡོད་རེད་ཅེས་ཕིའུ་ཉམས་ཞིབ་ཁང་གི་གཞི་གྲངས་ནང་བཏོན་འདུག།